ཁ་ལ་དུག་འཁྱིལ་ཡོད་ཟེར་བ། དུག་འཁྱིལ་བྱས་ཨ་ནི་ད་མེ་མདའ་མདའ་རྫོགས་སོང་ཟེར། ངས་འདི་ནང་ནས་འདིའི་སྔོན་ལ་ད་ཁོ་རང་ཚོའི་ནང་ལ་དཔོན་པོ་འདི་ཡོད་ར། ད་ང་ཚོ་ཕུར་པ་དཔོན་རེད་པ། ཁོ་རང་ཡེ་ཤེས་དབང་རྒྱལ། ཡེ་ཤེས་དབང་རྒྱལ་ཁོ་རང་གིས་བཀའ་བཏང་སོང་། དུག་ལམ་སང་ཟ་ཡ་མེད་ད། མདའ་རྫོགས་རྫོགས་བར་དུ་རེད་པ། ག་ཚོད་བསད་ཐུབ་ཐུབ་བསད། གཞི་ནས་དུག་ཟ་དགོས་རེད་ཟེར་དུས་ཅན་བུ་ཚང་ན་དུག་ཁ་ལ་འཁྱིལ་ཡོད་ས། མདའ་རྫོགས་རྗེས་རེད་པ། རིང་ཁོ་རང་རིང་མདའ་དེ་མདའ་རྫོགས་རྗེས་ཁོ་རང་ཐུང་མདའ་དེ་མར་སྟོན་ག་འགྲོ་དུས་རྒྱ་མི་གཅིག་གི་རྒྱབ་ལོགས་ནས་གོམ་ཤིང་མེ་མདའི་གོམ་ཤིང་གཞུས་རྗེས་ཁོ་རང་དྲན་པ་ཐོར་སོང་། བྱས་ཙང་ཁོ་རང་བཙོན་ཁང་ནང་ལོ་19་དེ་མར་ཁྲིད་པ་རེད། ག་རེ་ཟེར་ན། ཁོང་ཚོ་ད་ཙན་དན་དགོན་པ་དེ་ཤོར་ཡོང་དུས་དགོན་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་ད་རོང་པོ་གི་དམག་མི་དེ་འདྲའི་སྔོན་མ་སྐྱ་རོ་དཔལ་འབར་ལ་ཡོད་རྒྱུ་དེ་ཚོ་ཡར་ཡོང་ནས་རབ་བརྟན་དགོན་གི་དམག་མི་དེ་ཚོ་ཡར་ཡོང་དང་ད་དེ་150་ཙམ་ཡོད་ས་རེད། དེ་ནས་སོག་སྡེ་ནས་དམག་མི་མང་པོ་ཅིག་མར་ཡོང་། དེ་ནས་འབྲི་རུ་ནས་ད་ལྟ་འབྲི་རུ་ཞབས་དྲུང་གི་དམག་མི་མང་པོ་ཅིག་ཁྲིད་ནས་ཚུར་ཡོང་། ད་བྱེད་དུས་ནས་ཁོང་ཚོ་ཚང་མ་འཛོམས་དུས་དམག་མི་3000་ལྷག་ཙམ་ཡོད་ལབ་ཀྱི་འདུག་དམག་མི་3000་ལྷག་ཙམ་དེ་ད་སོག་རྫོང་ལ་སྒར་བརྒྱབ། ད་དེ་ནས་ཁོང་ཚོ་གིས་ད་ཅིག་ཁས་ལེན་པ་མང་པོ་ཅིག་བཏང་ནས་ཡར་དགོན་པ་ལ་ཡར་དམག་རྒྱག་ག་འགྲོ་དུས་དགོན་པ་ནང་ཚང་མ་རྒྱ་མིས་ཟིན་བསྡད་ཡོད་རེད་ད། དེ་ལ་ཡར་དམག་རྒྱག་ག་འགྲོ་དུས་ན་ཁོང་ཚོ་ད་ཅིག་ཁོང་ཚོ་ཡར་འགྲོ་བའི་སྐབས་སུ་ལ་ཨ་ནི་ཡ་གི་ཐོག་ཁ་ནས་མར་རྒྱག་ནས་མི་མང་པོ་ཅིག་འཕྲོ་བརླག་འགྲོ་ཤག་མི་མང་པོ་ཅིག་བསད།